འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནས་གནས་ཚུལ་ཐོན་བསྡད་པ་དེ་ཡིད་ཁྱེར་ཟེར་བསམ་པ་དང། ཨི་ཟི་རལ་གྱི་དམག་དཔོན་ཆེན་པོ་དེ་འདྲ་གཅིག་གིས། ད་ཁོ་རང་ཚོ་གི་དམག་འཁྲུག་འདི་གནས་སྟངས་ད་ལྟ་ག་རེ་འགྲོ་གི་ཡོད་མེད་དེ་ད་གཅིག་པ་གཅིག་རྐྱང་གི་འོག་ལ་མུ་མཐུད་ནས་འགྲོ་བ་ཡིན་ན། དེ་ནི་ཁོ་རང་ཚོ་གི་དམག་དཔུང་དེ་ནུས་མེད་གྱུར་ནས། ད་ཆི་ཟེར་གི་རེད་གོ་ཅིག་ད་དམག་ས་ནས་ཁོ་རང་ཚོ་གི་དམིགས་ཡུལ་འགྲུབ་མི་སྲིད་པ་མ་ཟད་པའི་གི་ཕམ་ཁ་ཆེན་པོ་ཉོ་སྲིད་པ་ཟེར་གི་རེད་བ། ད་གང་ལྟར་དམག་དཔུང་ནང་ལོགས་ལ་ཉམས་རྒུད་ཆེན་པོ་ཡོང་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ཨི་ཟི་རལ་གྱི་དམག་དཔོན་གལ་ཆེན་དེ་འདྲ་གཅིག་གིས། ཨ་ནི་ཨི་ཟི་རལ་གྱི་ད་ལྟ་གི་དམག་དཔུང་གི་གནད་དོན་དང་འབྲེལ་བའི་ཐོག་ནས། འབྱུང་སྲིད་པའི་གི་ཉེན་ཁ་ཆེན་པོ་དེ་འདྲ་ཅིག་ཡོད་ཚུལ་ལ་ཁོ་རང་གིས་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་ཐེངས་མ་དང་པོ་ཡིན་པ་ཅིག་བཤད་གི་མི་འདུག་ཐེངས་འགའ་ཙམ་ཁོ་གིས་དེ་སྔོན། གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་ད་རེས་དེ་སྔ་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་དེ་འདྲ་ཅིག་ཡིན་ཚུལ། སྔ་དང་མ་འདྲ་བ་གི་ཅིག་ད་ཡ་ཞུ་རྒྱུ་དེ་ཨ་ནི་ཅིག་ཛ་དྲག་ཆེ་ཚིག་ཐོག་ནས་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་དེ་བཤད་མཁན་དེ་སུ་རེད་ཟེར་ཙམ་པ་ད་ཨི་ཟི་རལ་གྱི་དམག་དཔུང་ཡོད་ན་མེད་ན་IDF་ལོ་ཡ་འདི་རེད་བ། Israel Defense Force་ལོ་ཡ། ད་འདིའི་གི་ཨ་ནི་གཙོ་འཛིན་ད་ལྟ་དམག་འཁྲུག་རྒྱག་བཞིན་པ་ནང་ལོགས་ནས་ད་དམག་དཔུང་ཡོད་ན་མེད་ན་འདི་རེད་ནོ་ལེ་རེད། ད་དེའི་གི་ཨ་ནི་ཅིག་གཙོ་འཛིན་ཡོད་ཡོད་མེད་མེད་ཟེར་རྒྱུ་རེད་བ། འོ་ཁོ་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཉེན་ཁ་གི་བརྡ་དེ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་དེ་ཤག་ཨ་ནི་ཁོ་རང་གི་མིང་ལ་ཡིན་ན། འདི་རེད་ཤག་ད་གཙོ་འཛིན་དེ་གི་མིང་ལ་ཨེ་ཡ་ཛ་མི་ཡར་ལོ་ཡ་འདི་རེད་འདུག་ཨ་ནི་གཏོང་ཡ་དེ་ད་ག་དུས་གཏོང་འདུག་ཟེར་ཙམ་པ་བཤད་སྲོལ་ཞིག་བ་ཡིན་ན་ཁ་སང་ཨི་ཟི་རལ་གྱི་བདེ་སྲུང་ལྷན་ཁང་གི་ཚོགས་འདུ་དེ་འདྲ་ཅིག་ཚོགས་ཡོད་ས་རེད། Security Cabinet Meeting་ལོ་ཡ་ཅིག་ད་དེ་འདྲ་ཡིན་ན་གཙོ་བོ་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་དང་འབྲེལ་བའི་ཁོ་རང་ཚོ་གི་ཛ་དྲག་གི་ཚོགས་འདུ་ཚོགས་པ་ཟེར་གི་རེད་བ། ད་ལྟ་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཡོད། དེ་ཡིན་དུས་ཚོགས་འདུ་གལ་ཆེན་འདི་གི་ཐོག་ལ་ཁོ་གིས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་གནས་ཚུལ་སྤེལ་ས་འབྱུང་ཁུངས་འདྲ་དེ་གཙོ་བོ་དེ་ག་ན་རེད་འདུག་ཟེར་ཙམ་པ་ད་ད་ལྟ་གནས་ཚུལ་དེ་ཚོ་ཚུར་ལེན་ས་ཅིག་ཡོད་རེད་བ། འབྱུང་ཁུངས་ཅིག་དེ་འདྲ་ཡིན་ན། ཨི་ཟི་རལ་གྱི་དུས་བབ་ཟེར་ཡ་ཅིག་དང་། Times of Israel་ལོ་ཡ་ཅིག་དང་། དེ་བཞིན་གྱི་ཨ་ནི་ཨི་ཟི་རལ་གྱི་Israelis Channel 13 News་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་གཉིས་ནང་ལ་གཙོ་བོ་གཞི་བཞག་པའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཁྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་གི་ཚོགས་འདུ་ཛ་དྲག་གི་ཚོགས་འདུ་ཚོགས་སྐབས་སུ་ལ་ཡིན་ན་ཨ་ནི་དམག་དཔོན་ཆེན་པོ་འདི་གི་ད་སྐབས་དེ་དུས་ཀྱི་དམག་དཔོན་ཆེ་རུ་བྱས་ཚེ། ཨ་ནི་ལྷན་ཁང་གི་བློན་ཆེན་ད་དེ་ཚོ་ཡོད་པའི་བཤད་བསྡད་གི་མི་འདུག་ད་དེ་ཚོ་ནང་ལོགས་ནས་ཨ་ནི་ཁོ་རང་གི་ཅིག་སྐད་ཆ་བཤད་པའི་སྐབས་སུ་ལ་ཡིན་ན་ད་ལྟ་ཁོ་རང་གི་ཚོགས་འདུ་འདི་གི་ནང་ལོགས་ལ་ཉེན་ཁ་ཆེ་བའི་གི་རྟགས་མཚན་ཡོད་པའི་གི་ད་ཁོ་རང་ཚོ་དམག་ས་ནས་ཡིན་ན་དར་ལྕོག་དཀར་པོ་དང་དམར་པོ་དེ་འདྲ་ཤར་ཡོང་གི་ཡོད་རེད་བ། དཀར་པོ་ཡིན་ན་ཞི་འགྲིག་བྱེད་རྒྱུ་ཡིན་པ་དང་མགོ་བཏགས་ཞུ་རྒྱུ་དང་། གནས་ཚུལ་ཡག་པོ་ཡོད་ཚུལ་གྱི་ད་གང་ལྟར་དེ་འདྲ་མང་པོ་མཚོན་བསྡད་པ་རེད། གལ་སྲིད་དར་ལྕོག་དམར་པོ་ཤར་ཡོང་པ་ཡིན་ན་ད་དར་ལྕོག་དམར་པོ་དེ་དཔེ་མི་སྲིད་ཀྱི་གནས་སྟངས་སྡུག་པོ། ད་ཉེན་ཁ་གྲང་མོ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲའི་སྤྱིར་བཏང་གི་མཚོན་མདོག་ནང་ལོགས་དམར་པོ་ཟེར་རྒྱུ་དེ་ག་རེ་ཡིན་ན་ཅིག་སྡུག་པ་འདྲ་ཅིག་ཉེན་ཁ་ཡོང་ཡ་འདྲ་དང་། དེ་ནས་ཅིག་གནས་སྟངས་ངན་པ་འདྲ་དང་དེ་ཚོ་གི་མཚོན་ཡག་གི་ཆེད་དུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ཁོ་གི་ཚོགས་འདུ་འདི་གི་ཐོག་ལ་བཤད་རྒྱུ་ལ་ད་ཨི་ཟི་རལ་གི་དམག་མི་གི་ཐོག་ལ་ཉེན་ཁ་ཆེན་པོ་ཡོང་སྲིད་པ་དང་འབྲེལ་བའི་གི་ཁོ་རང་གི་ཡིན་ན་དེ་འདྲ་གི་ཉེན་ཁ་འབྱུང་སྲིད་པའི་གི་དར་ལྕོག་དམར་པོ་དེ་འདྲ་ཐེངས་མ་10་ནས་ཁོ་གི་འཕྱར་གི་ཡོད། འཕྱར་གི་ཡོད་ལབ་ན་ཁོ་གི་ཐེངས་མ་10་འདི་འདྲ་བསྟན་གི་ཡོད་ཟེར། ད་དེའི་ཚེ་གི་ཨི་ཟི་རལ་གི་ད་ལྟ་གི་དམག་དཔུང་གི་གནས་བབ་དེ་ཉེན་ཁ་ཆེན་པོ་སླེབས་འདུག་ཟེར་ནས་སྐད་ཆ་དེ་འདྲ་ལབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་ད་འོ་ན་ཉེན་ཁ་ཆགས་ལུགས་ཆགས་སྟངས་དེ་རྒྱུ་མཚན་ཅི་འདྲ་ཅིག་ལ་ཐུག་གི་ཡོད་རེད་ཟེར་རྒྱུ་དེ་ལ་རྒྱབ་ལྗོངས་ཅིག་དགོས་རེད་བ། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་གནད་དོན་ཅི་རེད་འདུག་ཟེར་ཙམ་པ་དང་པོ་དེ་གནད་དོན་དེ། ད་ཨི་ཟི་རལ་གི་དམག་མི་མང་པོ་ཅིག་འདྲ་ཡིན་ན་ད་ལྟ་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་རྒྱུན་ལྡན་གི་དམག་མི་དེ་མ་ཡིན་པ་བྱས་ཟུར་འཇོག་བྱས་པའི་གི་དམག་མི་མང་པོ་ཅིག་ད་གི་ནང་ལོགས་ལ་ འདྲ་འཇོག་དྲང་མོ་བྱེད་པའི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་མང་པོ་ཅིག་ལ་ཡིན་ན་དེ་ཙམ་གྱི་ཅིག་ཆ་ཚང་གི་ཡག་པོ་མ་བྱུང་། མང་པོ་ཅིག་ལ་དེ་འདྲ་གི་མེད་པ། དེའི་གི་ཐོག་ལ་ཨ་ནི་གནོན་ཤུགས་ཧ་ཅང་གི་ཆེན་པོ་ཡོད་པ། དེ་འདྲ་ཅིག་རེད་ཡོང་དུས་ཨ་ནི་དེའི་གི་ཨ་ནི་ཅིག་ས་ཆ་ཁོ་རང་ཚོ་གི་མང་པོ་ལ་གཏོང་འོང་དུས། དེ་འདྲའི་གི་ཅིག་གནོན་ཤུགས་དང་དེ་འདྲའི་གི་ཨ་ནི་ཅིག་དམག་མི་གི་གནས་བབ། དེ་ཚོ་ཡིན་ན་ཧ་ཅང་གི་ད་ཅི་ཟེར་གི་རེད་ཅིག་ཉག་ང་བོ་འདྲ་ཡོད་པ་ཤེས་བསྡད་གི་འདུག་དེ་ཡིན་ཙང་མ་དེ་འདྲའི་གི་འོག་ནས་ཨ་ནི་ད་གྲ་སྒྲིག་བྱེད་རྒྱུ་དམག་ད་དགོས་ན་གྲ་སྒྲིག་ཨང་སང་མེད་པ་ཡིན་ན་ཁོ་ཨ་ནི་དམག་ས་ནས་རྒྱལ་ཁ་ཐོབ་རྒྱུ་དང་ཕོ་བ་རྒྱུ་ཟེར་ནས་ཅི་ཡོང་གི་མ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་མང་པོ་ཅིག་འདོད་མོས་མེད་ཚར་དུས་དེའི་གི་རང་བཞིན་གི་དམག་རྒྱབ་རྒྱུ་དང་གྲ་སྒྲིག་གི་འདི་ཚོ་གི་ཐོག་ལ་འཐུས་ཤོར་ཆེན་པོ་ཡོད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་གཅིག་བཤད་བསྡད་པ་ཆགས་འདུག་ད་གཉིས་པ་དེ་ཆེ་ཤོས་ཟེར་གཉིས་པ་དེ་གནད་འགག་ཆེ་ཤོས་དེ་ནང་ལོགས་ནས་ཁོ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ཨི་ཟི་རལ་གི་དམག་དཔུང་གི་འདང་གི་མེད་པ་དམག་གི་གྲངས་ཀ་གི་དམག་མི་གི་འདང་གི་མེད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་རྣམ་པ་ཚོ་གི་བསམ་སྲིད་ཀྱི་རེད། རྣམ་པ་ཚོ་ཚང་མ་དང་མི་ཤེས་ཏེ་མང་པོ་ཅིག་ད་ཨི་ཟི་རལ་ད་ཨི་ཟི་རལ་གི་ནང་དམག་དྲང་མོ་རྒྱག་གི་འདུག་ཡར་རྒྱག་གི་འདུག་མར་རྒྱག་གི་འདུག་ཁོ་ངན་པ་དྲང་མོ་འདུག་ཁོ་རང་ཚོར་ཅིག་ཕན་རྒྱུ་མེད་པའི་ཚོར་སྟངས་འདྲ་ཅིག་ཨ་ནི་རྒྱུན་ལྡན་བསམ་རྒྱུ་ཁག་ནང་མང་པོ་ནང་ལོགས་ལ་ཁོ་རང་ཚོ་གི་དམག་མི་དང་མང་པོ་བསད་རྒྱུ་དེ་ཚོ་གི་ཐོན་གི་མི་འདུག་བ། གཞན་པ་ཕར་ལྟ་བུའི་གི་མང་པོ་གནས་ཚུལ་འདྲ་ཅིག་ཐོན་བསྡད་དུས་ཁོ་གི་ཨ་ནི་ག་ས་ག་ལ་ཅིག་ལྟ་གི་འདུག་ཟེར་ནས་བཤད་བསྡད་ལེ་རེད་བ། རེད་དེ་དོན་དངོས་ཀྱི་ཐོག་ནས་དེ་འདྲ་ཨེ་རེད་ཟེར་ན། དོན་དངོས་ཀྱི་ཐོག་ནས་དེ་འདྲ་རེད་མེད་པ། ད་ཨི་ཟི་རལ་འདྲ་ཡིན་ན། ཕལ་ཆེར་འདི་འདྲ་བཤད་ཆོག་གི་རེད། དམག་ས་མི་འདྲ་བ་གསུམ་གྱི་ཐོག་ནས་དམག་རྒྱག་བཞིན་པ་རེད་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད། ད་གཅིག་དེ་ཨི་རན་དང་རྒྱབ་ནི་ལེ་རེད་བ། དེ་ནས་གཞན་པ་དེ་འདྲ་ཡིན་ན་ད་ཧ་མ་སི་དང་རྒྱབ་བཞིན་པ་མ་རེད། གཞན་པ་གཅིག་དེ་ཡིན་ན་ལེ་པ་ནོན་ཡོད་པའི་གི་ཧ་ཟི་བོ་ལ་དང་དེ་ཚོ་རྒྱབ་ནི་ལེ་རེད་ད། ཡེ་མེན་ནང་ལ་ཡོད་པའི་ཧོ་ཐི་སི་མ་ཟེར་ན་དམག་ཁོ་རང་ཚོ་དམག་རྒྱབ་ས་གསུམ་རེད། ད་ཧོ་ཐི་སི་དེ་ཅི་བརྩི་རྒྱུ་དེ་འདྲ་ཡོད་ལེ་མ་རེད། དེ་ཅི་ཟེར་དུས་ཙམ་པ་དེའི་ས་ཐོག་རང་ནས་རྒྱབ་རྒྱུ་དེ་འདྲ་གི་གནད་དོན་ཡོད་ལེ་མ་རེད། འབར་མདེལ་དེ་ཚོ་ཚང་ཚང་ཕར་ཚུར་ཚུར་རྒྱབ་བསྡད་ལེ་རེད་བ། ཡིན་པ་ཡིན་ནའི་གཞན་པ་དེ་ཚོ་ཡིན་ད་རྟག་པ་འདྲ་ཅིག་རྒྱག་རེས་བྱེད་བསྡད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ད་ཨི་ཟི་རལ་གི་དམག་གི་གཡུལ་ས་གསུམ་ནས་དམག་འཁྲུག་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། འདི་འདྲ་གི་འོག་ནས་ཁོ་རང་ཚོ་གི་དམག་མི་མང་པོ་ཅིག་ཤི་རྨས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་དེ་བཤད་མི་དགོས་རྒྱུ་རེད། ད་བསམ་རྒྱུ་ནི་ཐོན་མ་ཐུབ་གི་གནས་ཚུལ་ཡོད་ལོག་ག་ཅིག་རེད། དེའི་གི་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་དམག་མི་རྒྱུན་ལྡན་འགྲོ་རྒྱུ་ཡོད་རེད་བ། ད་དེའི་གི་མི་འདང་དེའི་གི་མི་འདང་འོང་དུས་ཨ་ནི་ཁོ་རང་ཚོ་གི་ཟུར་འཇོག་བྱས་པའི་གི་དམག་མི་དེ་འདྲ་ཡར་གཏོང་། ད་དེའི་གཏོང་འོང་དུས་དེ་ཡས་ཨ་ནི་ཁག་པོ་ཆགས་ནས། ད་དམག་མི་ག་རེ་བྱས་ནས་གཏོང་གི་ཡོད་མ་ཟེར་ན་དམག་མི་ཤི་རྨས་འགྲོ་གི་ཡོད་རེད། ཤི་རྨས་འགྲོ་འོང་དུས་གྲངས་ཀ་ཉུང་འགྲོ་གི་རེད་བ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་དམག་མི་ཧ་ལས་པ་ཉུང་སྐྱོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་དེ་ད་དེ་འདྲ་གི་རྒྱུ་མཚན་གཙོ་བོ་ཡོད་པ་ལ་བརྟེན་ནས་གཙོ་བོ་དེ་དམག་མི་གི་མི་འདང་བ་དེ་དེ་བཤད་བསྡད་འདུག་ཁོ་གི། དེ་ཡིན་ཙམ་པ་ད་དེ་གི་དཀའ་ངལ་དེ་སེལ་ཡ་ལ་ག་རེ་དགོས་འདུག་ཟེར་ཙམ་པ། ད་ཁོ་རང་ཚོ་གི་དམག་མི་ངེས་པར་དུ་ཡོང་དགོས་ཡ་གི་ཡིན་གཅིག་མིན་གཅིག་ཡོང་དགོས་ཡ་གི་ཁྲིམས་ཅིག་ཡོད་རེད་བ། Mandatory law ལབ་ཡ་ཅིག་ད་ག་རེ་ལབ་དགོས་རེད། འདི་ལ་ཡོངས་གྲགས་ཐོག་ནས་འདི་ལབ་དགོས་འདུག་བ། Mandatory military service ལབ་ནས་ད་དམག་མི་ལ་ཞབས་འདེགས་ངེས་པར་དུ་ཞུ་དགོས་དེ་གདམ་ཁ་ཡོད་མ་རེད་ཟེར་ཡ་ཞུ་བ། ཕར་བཀའ་གཏོང་ནས་མ་གཏོགས་ང་གི་རང་དབང་དུ་ཡིན་གཅིག་ཡིན་ཟེར་ཡ་གི་དེ་འདྲ་མེད་པ་བྱས། ད་དེའི་གི་ཁྲིམས་འདྲ་དེ་མ་སོང་ན་ངེས་པར་དུ་ཕར་ད་ལྟ་དུས་ཚོད་རྫོགས་ཡིན་ན་ཅི་ཡིན་ན་དེ་འདྲ་ཅིག་ཡིན་ས་རེད། ད་དེ་ཕར་དུས་འགྱངས་གཏོང་དགོས་འདུག་ད་ང་ཚོ་ཆི་ཟེར་གི་རེད་གོ་ཅིག་ལ་ཆེ་དེ་འདྲ་ཡོད་དེ་དེ་ཚོ་དུས་ཚོད་རྫོགས་འགྲོ་ཕར་ཕྱིར་འགྱངས་གཏོང་དགོས་རེད་བ། དེ་གི་བེད་སྤྱོད་ཡོད་པ། འོ་དེ་རྣམས་ཀྱི་གི་ད་ལྟ་གི་ཁྲིམས་དེ་ཕར་རྒྱང་རིང་དུ་གཏོང་ནས། ཨ་ནི་དེའི་གོང་ནས་དམག་མི་གསར་པ་བསྡུ་ལེན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ངེས་པར་དུ་བྱེད་དགོས་རྒྱུ་ཟེར་ནས་དེ་འདྲ་གི་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་ཅིག་ཅི་བཤད་ཡོང་དུས་ཟེར་ན་ཁོ་གིས་ད་དམག་ཁྲལ་རྒྱག་གི་འདུག་སོང་། དམག་གི་ཁྲལ། དམག་གི་ཁྲལ་ལོ་དེ་ད་ད་ལྟ་གི་གནད་དོན་དེ་དང་གཅིག་པ་ཅིག་ཆགས་ཡོད་རེད། དམག་བསྡུ་རྒྱུ་ཟེར་ཡ་ཅིག་རེད་བ། ཡིན་པ་ཡིན་ནའི་ད་དམག་བསྡུ་རྒྱུ་དེ་ཁོ་རང་ཚོ་དང་པོ་ནས་ཁྲིམས་ཡོད་པ་ཅིག་བཤད་བསྡད་ཡོད་ན་དེའི་གི་དུས་ཚོད་རྫོགས་སོང་བ་བཤད་གི་ཡོད་ས་རེད། ཁོ་སྐད་ཆ་བཤད་སོང་བཤད་པ་དང་རྒྱུ་མཚན་དེ་ད་ལྟ་གི་དེའི་གི་དུས་ཚོད་དེ་ངེས་པར་དུ་ཕར་འགྱངས་དགོས་འདུག་ཟེར་གི་འདུག་བ། ད་དེ་དང་མཉམ་དུ་ལ་དམག་ཁྲལ་རྒྱག་གི་འདུག་དམག་ཁྲལ་རྒྱག་གི་འདུག Conscription law ལབ་ནས་དེ་འདྲ་ཅིག་ལབ་གི་འདུག་བ། དམག་དོན་གྱི་ཐ་སྙད་ནང་ལོགས་ནས། དེའི་དམག་ཁྲལ་རྒྱག་ནས་ད་ཁྱིམ་ཚང་གཅིག་ཡིན་ན་ཁྱིམ་ཚང་གཅིག་ནང་ལོགས་ནང་མི་ག་ཚོད་ཡོད་ན་དེའི་ནང་ལོགས་ནས་ད་དམག་མི་ག་ཚོད་འདུག་ཡིན་ཟེར། མི་གཅིག་འདུག་ཡིན་གཉིས་འདུག་ཡིན་ཟེར་གྱི་ད་དེ་འདྲ་གི་ཕར་ཁྲལ་རྒྱག་ནས། ད་དེ་ལ་གདམ་ག་གང་ཡང་མེད་པ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ད་རྡོག་རྡོག་བཤད་རྒྱུ་ཅི་རེད་ཟེར་ན། རྒྱལ་ཁབ་ཞབས་ཞུ་དང་མི་རིགས་ལ་ཤ་ཞེན་ཡོད་ཟེར་གི་ད་དེ་འདྲ་གི་ཐོག་ནས་དམག་ཁྲལ་བརྒྱབ་ནས་རུབ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་ངེས་པར་དུ་ཨ་ནི་ད་ལྟ་གི་ཁོ་རང་ཚོ་གི་ཁྲིམས་བཟོ་ལྷན་ཁང་ལེ་ཇི་སི་ལེ་ཊིབ་འདི་ཡི་གི་ཨ་ནི་ངེས་པར་དུ་ད་བཟོ་ཐུབ་ཡ་ལ་ཅིག་ཁྲིམས་གསར་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱེད་དགོས་རྒྱུ་ཟེར་ནས་ཁོ་གི་སྐད་ཆ་དེ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་ཁོ་གི་ཅི་ལབ་འདུག་ཟེར། ད་དེ་འདྲ་གང་མགྱོགས་གོ་མ་བྱས་པ་ཅིག་ད་ལྟ་གི་གནས་བབ་ནང་བཞིན་གི་མུ་མཐུད་ནས་ཨ་ནི་ཅིག་དམག་འཁྲུག་རྒྱབ་ཡ་གི་དེ་འདྲ་གི་གནས་ཚུལ་གོང་ནས་འགྲོ་བ་ཡིན་ན། དེ་ནི་ག་རེ་ཆགས་ས་རེད་ཟེར་དུས་ཙམ་པ་ཨ་ནི་མུ་མཐུད་ནས་དམག་གི་ལས་འགུལ་དེ་རྩ་བ་ཉིད་ནས་འགྲོ་མི་ཐུབ་ཡ། ལག་བསྟར་མི་ཐུབ་ཡ། ཨ་ནི་ཁོ་རང་ཚོ་གི་དམག་མི་གི་ནུས་པ་དེ་རང་བཞིན་གྱིས་ཉམས་རུ་འགྲོ་བ། དེ་འདྲ་ཅིག་བཤད་ཀྱི་འདུག་གཉིས་པ་དེ་ཅི་བཤད་ཀྱི་འདུག་ཟེར་དུས་ཙམ་པ། གཉིས་པ་དེ་ག་རེ་རེད་ཟེར། ད་ལྟ་ཡོད་བཞིན་པའི་གི་དམག་མི་གི་གནས་བབ་ཅིག་ཡོད་རེད་བ། དེ་ཡི་གི་གནས་སྟངས་དེ་འདྲ་ཡིན་ན་མུ་མཐུད་ནས་འཚོ་གནས་མི་ཐུབ་ཡ། འཚོ་གནས་མི་ཐུབ་ནས་དེ་གི་ནུས་པ་ཞན་དུ་འགྲོ་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་དམག་རྒྱག་བསྡད་པའི་གི་དམིགས་ཡུལ་ཅིག་ཡོད་རེད་བ། འདི་ཚོ་དམིགས་ཡུལ་རྩ་བ་ཉིད་ནས་འགྲུབ་རྒྱུ་མེད་པའི་གི་གནད་དོན་ནང་ལ་ལྷུང་རྒྱུ་མ་གཏོགས་གཞན་པ་གང་ཡང་མེད་ཟེར། རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་གི་དམག་མི་ཁོ་རང་ཚོ་གི་ཐོག་ནས་ཨ་ནི་རང་བཞིན་གྱིས་ད་ནུས་མེད་ཉམས་རྒུད་དུ་འགྲོ་རྒྱུ་མ་གཏོགས་མི་འདུག་ཟེར་ཡ་ཅིག་རེད་བ། ད་གང་ལྟར་ཁོ་གི་དེ་འདྲ་ཅིག་བཤད་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ཨི་ཟི་རལ་ནང་ལོགས་ཆ་མཚོན་པ་ཡིན་ན། དམག་གི་སྡེ་ཁག་གཙོ་བོ་འདྲ་གཉིས་ཡོད་པ་བཤད་འདུག་གཅིག་དེ་ད་རྒྱུན་ལྡན་གྱི་ཅི་ཟེར་དགོས་ཀྱི་ཞབས་ཞུ་སྒྲུབ་མཁན་ཟེར་གི་རེད་བ། ཉིན་ལྟར་ཞབས་ཞུ་སྒྲུབ་མཁན་ཕལ་ཆེར་དེ་ལ་ད་སི་ཊན་ཌར་ཌི་ཅིག་ཡིན་ན་དེ་འདྲ་ཅིག་ལབ་འདུག་ས། ད་གཞན་པ་དེ་ཡིན་ན་ཁོ་རང་ཚོ་གི་དམག་གི་ཟུར་འཇོག་རི་ཛར་བྷ་ལབ་ཡ། ད་འདི་གཉིས་གཙོ་བོ་ཅིག་ཡིན་པ་བཤད་བསྡད་ཀྱི་མི་འདུག་ད་དེ་གཉིས་ཀྱི་ད་ལྟ་འདང་གི་མེད་པའི་གི་གནད་དོན་སླེབས་ནས། རྒྱུ་མཚན་དེ་ཨ་ནི་ཅིག་དམག་གི་ཟུར་འཇོག་བྱས་པ་སྔོན་མ་ཡོད་པ་དེ་ཚོ་ད་གཅིག་གཏོང་གཅིག་གཏོང་གཅིག་གཏོང་འོང་དུས། ད་དམག་གི་གཡུལ་ས་གསུམ་ཙམ་རྒྱབ་རྒྱབ་ཀྱི་ད་དམག་མི་མང་པོ་གཏོང་དགོས་ཡོད་རེད་བ། ག་ས་ག་ལ་འདྲེན་འཇོག་གཙོ་བོ་དེ་མི་དགོས་ནི་རེད་བ། ཕ་ལང་དམག་མི། དེ་ཡིན་ཙང་མ་ད་དེ་འདྲའི་གི་ཡག་མ་མང་པོ་ཞིག་གཏོང་འོང་དུས་ཨ་ནི་དེའི་གི་ཁྲོད་ནས་མི་མང་པོ་དམག་མི་མང་པོ་ཞིག་ཤི་རྨས་གཏོང་རྒྱུ་ཆགས། ཤི་རྨས་གཏོང་རྒྱུ་རེད་ཡོང་དུས་ཨ་ནི་ས་ཆ་དེ་ཚོ་ལ་མི་ཉུང་འགྲོ། དམག་མི་ཉུང་འགྲོ། ཨ་ནི་དམག་མི་གི་མ་འདང་ཡ་ཆགས། དེ་ནས་མ་ན་ཟུར་འཇོག་བྱེད་རྒྱུ་དེ་ཚོ་ད་ཉུང་རུ་ཉུང་རུ་མེད་པ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཡིན་པའི་གི་ད་ཛ་དྲག་གི་བརྡ་ལན་ཆེན་པོ་ཅིག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་གལ་སྲིད་ཁོ་གི་བཤད་པ་ནང་བཞིན་གི་ཨི་ཟི་རལ་གི་ཅིག་དམག་ཁྲལ་རྒྱབ་རྒྱུ་དེ་འདྲ་གི་མ་བྱས་པ་ཡིན་ན་ཅིག་ལམ་སང་ད་གང་མགྱོགས་ཅི་མགྱོགས་གི་ཐོག་ནས་ཅིག་འགྱུར་བ་གཏོང་རྒྱུ། ཨ་ནི་ད་ལྟ་ཁོ་རང་གི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ཨ་ནི་ཨི་རན་དང་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་དེ་བཞིན་གི་ད་ཅིག་ཧ་མ་སི་དང་ཧ་ཟི་བོ་ལ་དང་དེ་ཚོ་ཐོག་ལ་རྒྱབ་ནས་ལ་རེད་བ། ཨི་ཟི་རལ་གི་ད་དེ་ཚོ་གི་ཐོག་ནས་དམག་ཐོབ་རྒྱུ་ཕར་བཞག་ཁོ་རང་ཚོ་ཕམ་རྒྱུ་མ་གཏོགས་མེད་པའི་གི་དེ་གང་ལྟར་དེ་འདྲ་གི་ཁོ་རང་གི་ཛ་དྲག་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཚོ་གནས་སོགས་པ་ཤེས་རྒྱུ་རིགས་ལྡེམ་དེ་ཡོད་ཙང་དོ་དེ་འདྲ་ཡིན། ཐུགས་རྗེ་ཆེ།